ཟླ་བ་4་ཙམ་གྱི་གོང་དུ་འདི་ལོ་2019འི་ཕྱི་ཟླ་4་པའི་ཚེས་1་ལ་བྱང་ཀོ་རི་ཡའི་མི་དམངས་འཐུས་མི་ཚོགས་པས་ལོ་འདིའི་ཚང་འཛོམས་དང་པོར། མི་ལོ་46་ཙམ་ཕྱིན་པའི་རྒྱལ་ཁབ་དེའི་རྩ་ཁྲིམས་ཡང་བསྐྱར་བསྐྱར་སྒྲིག་བྱས་པའི་གནས་ཚུལ་ཡོད་པ་དང་། འོན་ཀྱང་ཞིབ་འདོན་ཟླ་བ་3་ཙམ་གྱི་རྗེས་སུ་མ་གཏོགས་ཡོངས་བསྒྲགས་མ་བྱས་པ་རེད། དམར་ཤོག་གཞུང་དེའི་གྲོས་ཚོགས་ཀྱི་ཚུལ་དེ་མི་དམངས་འཐུས་མི་ཚོགས་པས་ལོ་འདི་རང་ལ་ཚང་འཛོམས་གཉིས་པ་ཞིག་ཁ་ས་ཕོན་ཡང་རུ་འཚོགས་པ་དང་། དམར་ཤོག་སྲིད་གཞུང་དེའི་ཁ་ཕྱོགས་དང་སྲིད་ཇུས་གསར་པ་ལ་དོ་སྣང་བྱེད་མཁན་ཚོས་གསལ་ཁ་རིགས་ཐོན་པའི་རེ་བས་གསལ་བསྒྲགས་རིགས་ངང་སྒུག་བྱས་པའི་སྐབས། བྱང་ཀོ་རི་ཡའི་གཞུང་གཉེར་བརྒྱུད་ལམ་གྱི་ཁ་གསལ་རྒྱང་སྲིང་གི་ནང་དུ། མི་དམངས་འཐུས་མི་ཚོས་རྩ་ཁྲིམས་ལ་འགྱུར་ལྡོག་གཏན་འབེབས་བྱས་ཡོད་པ་དང་། འགྱུར་ལྡོག་དེའི་གཙོ་བོ་ནི་འགོ་ཁྲིད་ཀིམ་ཇོང་ཨུན་གྱི་དབང་ཆ་དང་དབང་ཆའི་ནུས་པ་ཆེ་རུ་བཏང་བ་ཡོངས་བསྒྲགས་བྱས་འདུག་རྒྱུན་དུ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་རུ་སྒྲིག་དང་མཚོན་ཆར་རྟོག་ཞིབ་བྱས་པ་སོགས་པའི་ནམ་རྒྱུན་གྱི་རྣམ་པ་ནས་ཁོང་རྒྱལ་ཁབ་ཀྱི་འགོ་འཛིན་མ་རེད་བསམ་བསམ་ཁ་ཤས་ལ་མ་གཏོགས་དོ་སྣང་བྱུང་མེད་སྲིད། འོན་ཏེ་དོན་དངོས་ལ་རྒྱལ་ཁབ་དེའི་ཁྲིམས་ཡིག་སོགས་པའི་ཁྲིམས་ཐོག་ན། ཁ་ས་8་པའི་29་བར་ལ། མི་དམངས་འཐུས་མི་687་སྐོར་ཚང་འཛོམས་ཀྱི་ཐོག་འཐུས་མི་རྣམས་ཀྱི་མོས་མཐུན་གྱིས་རྩ་ཁྲིམས་ལ་འགྱུར་ལྡོག་ཁག་གཏན་འབེབས་བྱས་པའི་བར་དུ། བྱང་ཀོ་རི་ཡའི་རྒྱལ་ཁབ་ཀྱི་འགོ་འཛིན་ནི་མི་དམངས་འཐུས་མིའི་ཆེས་མཐོའི་ལྷན་ཚོགས་ཏེ་གྲོས་ཚོགས་དེ་ལ་མིང་ཙམ་ལྟ་བུའི་ངོ་བོར་ཡོད་པ་རེད་འདུག་ཁ་ས་མི་དམངས་འཐུས་མིས་ཚང་འཛོམས་ཐོག་གཏན་འབེབས་བྱས་པ་ནི། བྱང་ཀོ་རི་ཡའི་རྒྱལ་ཁབ་ཀྱི་ལས་དོན་ལྷན་ཚོགས་ཞེས་རྒྱལ་ཁབ་ཀྱི་ཆེས་མཐོའི་དབང་ཆའི་ལྷན་ཚོགས་དེའི་ཚོགས་གཙོ་ནི་ལྷན་ཚོགས་དེའི་འགོ་ཁྲིད་མ་ཚད། བྱང་ཀོ་རི་ཡའི་དམར་ཤོག་ཚོགས་པའི་འགོ་ཁྲིད་ཆེན་པོ་དང་། རྒྱལ་ཁབ་ཀྱི་འགོ་ཁྲིད་ཆེན་པོ། དམག་མིའི་འགོ་ཁྲིད་ཆེན་པོ་བཅས་ཡིན་པ་མི་དམངས་འཐུས་མི་ཚོས་མོས་མཐུན་གྱིས་གཏན་འབེབས་བྱས་ཏེ་རྩ་ཁྲིམས་ཀྱི་ནང་དུ་བཀོད་པ་གསལ་བསྒྲགས་འདུག་ཡོངས་གྲགས་སུ་བྱང་ཀོ་རི་ཡ་ཞེས་སྲོལ་གྱི་རྒྱལ་ཁབ་ཀྱི་གཞུང་འབྲེལ་མིང་ནི་ཀོ་རི་ཡའི་མི་དམངས་ཀྱི་དམངས་གཙོ་སྤྱི་མཐུན་རྒྱལ་ཁབ་ཞེས་སྲོལ་དང་། རྩ་ཁྲིམས་ནི་སྤྱི་ཚོགས་རིང་ལུགས་ཅན་ལ་འགྲེལ་བརྗོད་ཡོད་པ་དེ་ཐོག་མར་1948་ལོར་གྲུབ་པ་དེ། 1972་ཀྱི་ལོར་བརྗེ་པོ་བརྒྱབ་པ་དང་། དེ་ལ་བསྐྱར་བཅོས་ལན་མང་པོ་བྱས་ཡོད་ཀྱང་། ཁ་ས་གསལ་བསྒྲགས་བྱས་པའི་བསྐྱར་བཅོས་གསར་ཤོས་དེ་ཀིམ་ཇོང་ཨུན་དང་རྒྱུད་འཛག་གི་དབང་ཆ་ཇེ་ཆེ་ཆགས་པའི་རྟགས་ལྟ་བུར་དབྱེ་ཞིབ་འདུག 1948་ལོ་ནས་བྱུང་བའི་བྱང་ཀོ་རི་ཡའི་འགོ་ཁྲིད་ཀྱི་མི་རྒྱུད་གསུམ་པ་ཀིམ་ཇོང་ཨུན་གྱི་མིང་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་ནང་དུ་ད་ལོ་ཐོག་མར་བཀོད་པ་མ་ཚད། ཀིམ་ཇོང་ཨུན་གྱི་ལྟ་གྲུབ་ནི་རྒྱལ་ཁབ་ཀྱི་ལྟ་གྲུབ་ལྟ་བུར་ངོས་འཛིན་རྒྱུ་རིགས་བཀོད་འདུག་པས། དབྱེ་ཞིབ་པས་བརྗོད་གསལ་ལ། ཀིམ་ཇོང་ཨུན་དང་ནང་མིའི་རྒྱུད་འཛག་གི་དབང་ཆ་རྒྱ་སྐྱེད་མཚོན་པ་དབྱེ་ཞིབ་བྱེད་མཁན་འདུག་ལ། ཀིམ་ཇོང་ཨུན་ལ་ད་ཆ་བྱང་ཀོ་རི་ཡའི་ཐད་རྒྱལ་ནང་དང་རྒྱལ་སྤྱིའི་རིམ་པར་ཐག་གཅོད་བྱེད་རྒྱུའི་དབང་ཆ་ཁྲིམས་ཐོག་ནས་ཆེ་རུ་བཏང་པ་སོགས་དབྱེ་ཞིབ་འདུག